Welcome back to Deep Platform. Please subscribe. འོ་ལྷན་རྒྱས་སྐུ་ཁམས་བཟང་། གུས་པ་ནི་དབུས་གཙང་ཁུལ་གྱི་གླུ་པ་སེམས་ཀྱི་རྒྱལ་པོ་ཉི་མ་ཚེ་རིང་ཡིན། གྲགས་ཅན་གྱི་གླུ་པ་དེ་འདྲ་གལ་དགོས་མེད། ཨ་ནི་ཁ་སང་ང་རང་ཚོ་ཅོ་རྒྱག་པའི་ཐད་གཏོང་གི་གར་སྟེགས་ཆེན་མོ་དེ་ནང་ལ། ཨ་ནི་ང་རང་ཚོ་དྲ་རྒྱའི་གི་འགྲན་བསྡུར་ཞིག་ཚོགས་པ་རེད། དེའི་ནང་ལོགས་ལ་གུས་པ་འཛུལ་བ་ཡིན། ཨ་ནི་གུས་པས་གླུ་གཞས་བཏང་བ་ཡིན། ལྷན་རྒྱས་ཚོས་གསན་ཡོད་རྒྱུ་རེད། རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ། ཨ་ནི་རང་ཉིད་ཀྱིས་དེ་གར་སྟེགས་དེ་སྒང་ནས་དྲ་རྒྱའི་ཁོ་རང་ཚོ་ལ་བཀའ་མོལ་ཅིག་ཞུས་པ་ཡིན། དྲ་རྒྱའི་སྒང་ག་ལོག་ལ་ཟེར་གྱི་མེད་ལ། དྲ་རྒྱའི་ཆས་དེ་ཚོ་དང་ཨ་ནི་གཞས་བཏང་ཤེས་མཁན་དེ་ཚོ་ནི་དངོས་གནས་རྩེ་གྲ་རེད་ཤག་དཔེ་མི་སྲིད་པ་ཡག་པོ་འདུག་ཚོང་རྒྱབ་ཤེས། དངོས་གནས་མི་ལ་རོགས་པ་བྱེད་ཤེས། འོ་ཡ། མི་ལ་དངུལ་སློང་རོགས་བྱེད་ཀྱོག་དེ་ཚོ་སྒང་ག་ལོག་ཧ་གོ་གི་ཡོད། ཁུ་སིམ་མེར་བསྡད་ཀྱི་རེད་ཁོང་ཚོ། འོ་ཡ། གཞས་གས་བཏང་ཤེས་ཀྱི་ཡོད་རེད། འོ་ཡ། ཅ་ལག་གས་བཙོང་ཤེས་ཀྱི་ཡོད་རེད། རྩེ་གྲ་རེད། ཝང་ཧུང་དེ་ཚོ་རྩེ་གྲ་རྩེ་གྲ་རེད་དངོས་གནས། ད་ཁ་ཤས་ཤིག་མི་འདུག་གས་རྦད་དེ། གཞས་བཏང་མཁན་གཞས་བཏང་མཁན་ལ་མ་བརྩིས། ཝང་ཧུང་ཝང་ཧུང་ལ་མ་བརྩིས་བྱེད་མཁན་འདྲ་མེད་པས། འོ་དེ་ཚོ། འོ་ཤེ་པིང་འཁྲུག་འདུག་ག་སུ་ལ་ཕོག་ནས་ད་ག་ཡིན་ད། ཨ་ནི་ཁྱེད་རང་གིས་ང་རང་ཚོ་གཞས་བཏང་མཁན་སྒང་ག་ལོག་སྐད་རྫུན་མ་རེད། སྐད་སྒང་ག་བཟོས་ཀྱོག་རེད་ཟེར་གྱི་འདུག་ག་དེ་འདྲ་རེད། ང་ཚོས་ཡང་སྐད་ཤུགས་ཆེན་པོ་འདི་འདྲ་བཟོ་ཡ་དེ་འདྲ་ཧ་གོ་གི་མེད། ཨ་ནི་ཁྱེད་རང་གི་སྐད་དེ་གཅིག་བཏང་གི་100%བཟོས་ཀྱོག་ཡིན་གྱི་རེད། ཁྱེད་རང་གི་སྐད་དེ་བཟོས་ཀྱོག་སོང་ཙང་ཨ་ནི་ང་ཚོའི་གཞས་བཏང་མཁན་སྐད་གས་འདི་འདྲ་རེད་བཟོ་གི་ཡོད་རེད་བསམ་གྱི་ཡོད་ཀྱི་རེད། ད་ཁྱེད་རང་གི་སེམས་པའི་ནང་ལོགས་ལ། ཁྱེད་རང་སྐད་དེ་བཟོས་ན་མ་བཟོས་རེད། ཨ་ནི་ཁྱེད་རང་ལ་འདི་མེད་པ། མིད་པ་དེ་མིད་པ་དེ་ནང་ལ་ལྗགས་སྒྲོ་དེ་མེད་པ་ལ། ཐུག་པ་ལ་ཚྭ་བརྒྱབ་མེད་པ་ལ། འོ་དེ་དང་གཅིག་པ་རེད། བྱས་ཙང་ཨ་ནི་ཁྱེད་རང་གིས་དེ་བཟོས་ཙང་མི་གང་པོ་ལ་བཟོ་གི་ཡོད་རེད་བསམ་བསམ་མ་གནང་ཅིག་ངོ་ལ། འོ་ཡ། ཁྱེད་རང་བཟོས་ནས་གཞས་དེ་འདྲའི་རེད་ཅིག་རེད་ཤག་ཨ་ནི་མ་བཟོས་པ་ལ་ཁྱེད་རང་སྐད་དེ་ག་འདྲས་ཡོད་འགྲོ། འོ་ཐུགས་སུ་ཡིན། ཨ་ནི་སྔས་མ་ང་རང་ཚོ་རྒན་རབས་ཁོ་རང་ཚོས་གཞས་བཏང་དུས་ཙམ་པ་དངོས་གནས་བཟོ་ཡག་གི་ཆ་རྐྱེན་ཡག་པོ་དེ་འདྲས་ཡོད་མ་རེད། གཞས་དེ་ཚོ་སྙན་པོ་ག་འདྲས་མི་འདུག་ཡ་ད། རེད་མ་རེད། འོ་ཡ། བྱས་ཙང་ནི་ལྷན་རྒྱས་ཚོས་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། འོ་ཡ། སུ་ལ་ཕོག་ནས་ད་ག་ཡིན། འོ་ཡ། ངས་དེ་གཞས་བཏང་མཁན་སྟོབས་ནག་དེ་ཚབ་ཞུས་བྱས་ལྷན་རྒྱས་ཚོ་ལ་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཡ་ཡིན་ལ། ཐུགས་རྗེ་ཆེ། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། རག་ལ་ཡ་གསེར་ཆུ་བཏང་སོང་ན་ཨ་ནི་འོད་དེ་གཅིག་པ་རྒྱག་གི་རེད། ཡིན་ནའི་ཨ་ནི་གསེར་ནི་གསེར་རང་རེད། ཨ་ནི་རག་ནི་རག་རང་རེད། རེད་མ་རེད། དེ་དབྱེ་བ་ཚོ་གཅིག་པོ་མི་འདུག་ག་རེད་མ་རེད། འོ་ཡ། འདི་འདྲས་ཡིན། གྲོགས་པོ་ལྷན་རྒྱས་དང་གྲོགས་མོ་ལྷན་རྒྱས་ཚང་མ་ཞོགས་པ་གི་འཚམས་འདྲི་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེང་སང་ཏོའུ་དབྱིན་ནང་ཕྱོགས་ལ་ད་ཅི་ཟེར་དགོས་རེད་གོ། ཝང་ཧུང་དང་གཞས་པ་གཉིས་ཀྱིས་ད་ཨ་འདྲའི་གནས་ཚུལ་མང་པོ་ཅིག་ཏོའུ་དབྱིན་ཁ་ལ་དེ་འདྲའི་བསྐུར་ཞིག་ད། ད་གཞས་པ་གི་ཟེར་ན་ནི་ཁོ་ད་གཞས་གཏོང་མཁན་ཡག་པོ་ཅིག་ཡིན་ཟེར་ཤོག་རེད། ཁོ་གཞས་གཏོང་ནས་ལོ་10་དང་15་ཟེར་དུས་ཚོད་སུ་འགྲོ་ཤོག་རེད་ཟེར་བཤད་ཤོག་རེད། ད་ཝང་ཧུང་གིས་ག་འདྲ་བཤད་ཤོག་ཟེར་ན། ད་ཝང་ཧུང་དེ་ཚོ་གིས་ང་ཏོའུ་དབྱིན་ཁ་ལ་ད་ཅི་ཟེར་དགོས་རེད་གོ། མི་མང་པོ་ལ་དེ་འདྲའི་རོགས་པ་དེ་འདྲའི་ཆེན་པོ་བྱེད་པ་ཡིན་ཟེར་བཤད་ཤོག་རེད། ད་ང་གིས་ལྟ་ན་ནི་གཞས་པ་ཟེར་ཡ་དེ་དངོས་གནས་ཡག་པོ་རེད་དྲན་ཡོང་འདུག་ད་ག་རེ་ཟེར་ན་ང་ཚོ་མི་ཟེར་ཡ་དེ་སེམས་པ་དགའ་དུས་ལ་གཞས་ཉན་ཡ་ལ་དགའ་པོ་ཡོད་རེད། སེམས་པ་སྐྱོ་དུས་ལ་གཞས་ཉན་དགོས་རེད། རེད་མ་རེད། ཡིན་ན་ང་གི་ཐོག་ལ་ཆ་བཞག་ན་གཞས་པ་ཟེར་ཡ་དེ་རྩེ་གྲ་བརྩི་དགོས། ད་ཝང་ཧུང་ཟེར་ཡ་དེ་ག་རེ་ཟེར་ན། ངས་སྐད་ཆ་དྲང་པོ་བཤད་ན་ཝང་ཧུང་ཟེར་ཡ་དེ་ད་སྤྱིར་བཏང་གི་ང་ཚོ་མི་སེར་པགས་པ་བཤུ་མཁན་རེད་བསམ་འདུག་དངོས་གནས་སྐད་ཆ་དྲང་པོ་ཡིན། ད་ཝང་ཧུང་དེ་ཚོ་གིས་ཅིག་ཏོའུ་དབྱིན་ནང་ཕྱོགས་ལ་སྐད་ཆ་འདྲ་སྙན་པོ་འདྲ་ཞིག་མོ་ཡ་མི་ལ་ཕ། སྐད་ཆ་སྙན་པོ་འདྲ་ཞིག་ཕ་མི་ཕ་མགུ་ཡོད་ལ་ཡག་པོ་ཕ་ཅིག་བཟོ། འོ་ཡ། ནང་དོན་རྡོག་རྡོག་དེ་ཁོང་ཚོ་གིས་ད་ཡན་དུ་ཤོར་གོ། ཨོ། ད་ཝང་ཧུང་ཁ་ཤས་ཀྱིས་ཟེར་ཤོག་རེད། ང་མི་ཕ་ཆོས་དེ་ལ་རོགས་པ་ཡ་ལེ། ཚུར་ཆོས་དེ་ལ་རོགས་པ་ཡ་ལེ་ཟེར། ཡིན་ནའི་ལས་ཁྱོད་ཚོ་གི་རོགས་པ་ཡ་ཤ་ཤུ་དེ་སོ་སོ་གི་པགས་པ་ནང་བཅུག་ནས་འཐེན་ཤ་ཤུ་མ་རེད། སོ་སོ་གི་རྔུལ་ནག་སྐྱིད་སྡུག་དཀའ་ལས་རྒྱག་རྔུལ་ནག་ཏུ་རྒྱག་ཤ་ཤུ་གི་དངུལ་སྤྲད་ཤ་ཤུ་མ་རེད། ཁྱོད་ཚོ་གི་རོགས་པ་ཡ་ཤ་ཤུ་དངུལ་དེ་ག་རེ་རེད་ཟེར་ན། ཚང་མ་དེ་མི་སེར་གྱི། ད་ང་ཚོ་མི་སེར་གྱི་ཡར་སྤྲད། ཁྱོད་ཚོ་གི་ཕར་སྤྲད། འོ་དེ་འདྲས་ཡ་ཤ་ཤུ་རེད། ངས་སྐད་ཆ་དྲང་པོ་བཤད་ན་རེད་མ་རེད། ངས་སྐད་ཆ་དྲང་པོ་བཤད་ན་ང་གི་ད་གིན་བཤད་ཤ་ཤུ་དེ་ནང་བཞིན་ཡིན། ཝང་ཧུང་ཟེར་ཡ་དེ་ག་རེ་ཟེར་ན་མི་སེར་པགས་པ་བཤུ་མཁན་རེད་ཟེར། མི་སེར་པགས་པ་བཤུ་དེ་ག་འདྲ་བཤུ་རེད་ཟེར་ན། ད་ང་ཚོ་ཝང་ཧུང་བོད་ལ་ཡོད་རེད་ཡ། ཧྥན་སི་ཁྲི་བཅུ་ཉི་ཤུ། འོ་ཡ། ཁྲི་ལྔ་དྲུག་ཁྲི་བརྒྱད་དགུ་ཟེར་མང་པོ་ཡོད་རེད། ད་ཁོང་ཚོ་གི་ལས་ཀ་ག་རེ་ལས་དགོས་རེད་ཟེར་ན་ཡ། ད་རྒྱ་ནག་ཕི་ཧྥ་ཁྲ་ཁྲ་ན་མར་འགྲོ། འོ་ཡ། ཅ་ལག་མོ་ཙི་ལྔ་ལྟ་བུ་དང་། འོ་ཡ། ཅ་ལག་སྒོར་མོ་དྲུག་བདུན་ལྟ་བུ་དེ་ཚོ་བོད་ལ་ཡར་ཁུར་ཡོང་། འོ་ཡ། རང་མི་རིགས་གཅིག་པ་ལ་སྒོར་མོ་80་90་ཟེར། ད་དུང་ཧྥུ་ལི་ཡིན་ན་ཅིག་སྐྱག་པ་མ་ལི། ཅི་ཅི་མ་མ་མང་པོ་ཅིག་བཤད་ཅིག་འོ་གང་ག་མགོ་རྡུང་ཡ་དང་རང་ཚོ་མི་རིགས་གཅིག་པ་དེ་ཚོ་མགོ་རྡུང་དགོས་རེད། ངས་སྐད་ཆ་དྲང་པོ་ཡིན། དེ་ང་ཚོ་ཝང་ཧུང་ཟེར་ཡ་དེ། བོད་ཀྱི་ཝང་ཧུང་ཟེར་ཡ་དེ་དངོས་གནས་སྐད་ཆ་དྲང་པོ་ཡིན། ང་ཡིན་ན་སྔོན་མ་ཕི་ཁེ་རྒྱག་མྱོང་ཡོད། བོད་ཀྱི་ཝང་ཧུང་གི་ལས་ཀ་ལས་ལུགས་ལས་ཐོག་ག་རེ་རེད་ཟེར་ན། འོ་ཡ། ད་ཁོང་ཚོ་ཚོས་ཡ་ག་རེ་ལས་དགོས་རེད། ད་ཝེ་ཤིན་ཚོགས་པ་བཟོ། དེ་ནང་བཞིན་ལ་འོ་ཡ། དེ་ནས་ཉིན་གུང་ལ་ཁོང་ཚོ་སྐད་ཆ་ཕར་ཚུར་ལས། དགོང་དག་ང་ཚོ་ཕི་ཁེ་ག་འདྲ་རྒྱག་མི་ཕ་ཆོས་དེ་མགོ་སྐོར་ག་འདྲ་གཏོང་། ཚུར་ཆོས་དེ་མགོ་སྐོར་ག་འདྲ་གཏོང་། འོ་ཡ། རྒྱག་རེས་ག་འདྲ་རྒྱག་རེད་མ་རེད། དེ་གང་ག་དེ་ མི་རིགས་གཅིག་པ་རང་ཚོ་ལ་རྒྱབ་སྐྱོར་ཡིན་ཚང་མ་དེ་ང་ཚོ་མི་རིགས་གཅིག་པ་གི་རོགས་པ་ཡག་དགོས་རེད། དེ་ནས་གཞན་མིན་གྱི་མི་རིགས་གཅིག་པ་གི་ཁྱོད་ཚོ་ལ་མི་ཚེ་སྐར་མ་གཅིག་རོགས་པ་ཡག་ཡོད་མ་རེད། རང་ཚོ་ལ་རོགས་པ་ཡིན་ཚང་མ་ང་ཚོ་བོད་རིགས་གཅིག་པ་གི་ཁྱོད་ཚོ་ལ་ཡིད་ཆེས། ཁྱོད་ཚོ་ལ་ཤ་ཚ་སྙིང་རྗེ་རོགས་པ་ཡིན་ནི་རེད། ཁྱོད་ཚོ་བསམ་ན་ཁྱོད་ཚོ་ཀླད་པ་སྤྱང་པོ་ཅིག་ཡིན་བསམ་རེད་མ་རེད། ང་ཡིན་ན་དེ་འདྲ་ཚོགས་པ་དེ་འདྲ་ཉི་མ་འགྲོ་མྱོང་ཡོད། ངས་ནི་སྐད་ཆ་དྲང་པོ་ཡིན། མི་མང་པོ་ཝང་ཧུང་དེ་ཚོ་བོད་ཀྱི་ཝང་ཧུང་དེ་ཚོ་ལས་ཀ་ག་རེ་ལས་དགོས་མིན་ང་ཚོ་གི་ཧ་མ་གོ་ཡ་ག་རེ་ཡོད་རེད། དྲི་ཤི་ང་ཁོ་ཚོ་གི་སྐད་ཆ་མི་ཤེས་ནི་ཤེས་མ་ཡོང་མི་ཤེས་འདུག་ཙང་རེད་མི་དེ། ཨ་རོ་ཁོང་ཚོ་ད་ཡང་ཅིག་ཞུ་འདོད་གནང་སོང་ཨ་ཙི་ཀྱ། ད་ཚ་ཡ་ཡོད་ར་ཡོད་མ་རེད། ཁོང་ཚོ་ད་ཡང་ཉིན་ང་ནི་ངོ་ཚ་ཉེ་སི་ཅིག་གི་དཀོན་མཆོག་གསུམ་ཚེ་ཚོ་དཔེ་ལ་ཀྱ། སྤུག་བུའི་ལས་ཀ་སི་ཅིག་མི་འདུག་ཁ་ཅིག་གི་ཨ་མོ་བྲོས་ཁོང་ཚོ། བུ་མོའི་ལས་ཀ་སི་བྱས་ཅིག་ཨ་ཙ་ཙ་ཕ་ཐ་ལི་ཕ་ཐ་ལི་ཝེ། ད་ཁ་ཅིག་གི་ཆུ་ནག་འདུག་བ་དེ་སི་གི་ས་རུ། སྐུ་ཅིག་གོང་གོ་རེ་རྒྱབ་རོགས་ཅིག་ད་ཞུ་གོ་ང་ཚོ་ཅག་པིན་ད་དེ་འདྲ་འགྲོ་ཡང་ཕན་ཐོགས་རེད་བཤད་དོ་ཉན་ད་ག་དེ་གོང་གོ་རེ་རྒྱབ་ད་སི། ཨ་ཙི་ངོ་ཚ་གྲོགས་པོ་ཨ་ཙི་དཀོན་མཆོག་སྐད་ཅི་འདྲ་བཤད། ཕར་ཚུར་རྒྱར་གི་ནང་ཉན་སྐད་ཅི་མ་རེད་པས་ད། དྲ་རྒྱའི་སྐད་ཁྱེད་རང་ཚོ་སྡུག་པོ་གར་བྱས་བྱུང་། ང་ཚོ་ལ་གཞས་གཏོང་ཉན་གཞན་པའི་སྐད་སྡུག་པོ་གས་བྱས་མ་བྱུང་། དངོས་གནས་སུས་ད་རེད། གཟིགས་དགོས་ཡའི་རྒྱུ་མཚན་གས་མེད་གཞས་གཏོང་ཉན་ཕ། འཆམ་ཐག་ཆོད་ཡིན། རེ་བ་ཡང་། དངོས་གནས་སུས་ད་རེད། བརྙན་ལ་ཁྱེད་རང་ཚོས་ཚུར་གྲོད་པ་མ་གཏོང་ང་ཚོས་ཕར་གྲོད་པ་ག་ནས་བཏང་སྲིད། ཨ་ལས་བརྙན་ཚུར་ལབ་རེད་བ། ཨ་ན་མི་དྲ་རྒྱ་བ་ཡི་ལས་མི་ལྐུགས་པ་དང་ལ་བུ་དང་དེ་འདྲ་གས་མ་རུ་ཨ་ལས་ཕ་ཡིན་གཅིག་མིན་གཅིག་གཟིགས་དགོས་རེད་བ་ཡ་ཨ་ནི། སྤུག་བུའི་ལས་ཀ་སི་ཇི་ད་ཆོ་ག་རེ་ཡོད་རེད་ད། ཉིན་མཚན་མེད་པ་ཚ་ཡས་ཅི་ཡས་མེད་རྒྱུ་འདྲ། ཨ་མ་མི་ཁ་ཅིག་གད་མོ་ཤོར་གི་དཀོན་མཆོག་གསུམ་དེ་ཚོ། ཨེ་མི། གཞས་བཏང་ཉན་དོ་ཚོ་ནི་ནང་མི་སྦྱིན་བདག་གི་སྐད་རྒྱག་རེད། ནང་མི་སྦྱིན་བདག་ནི་ལྐུགས་པ་དང་འདྲ་གི་མ་རེད་པ་མི། སུ་ལིའུ་ལེན་ཐོག་ཏུ། སོ་རེན་ཆི་ཡག་ཏུ། ཝང་ལོ་ཉང་འགྲོ་ཉན་ནི་འོ་ཏོ་ཚོ་སྐད་རྒྱག་རེད། གླ་སྤྲད་དགོས་ར་པི་ཅི་མི་གླ་མ་སྤྲད་པ་ཁོང་ཚོས་ཡོང་མ་རེད་པ། དོན་མེད་དོན་མེད་ད་ག་སེ་འདྲ་སྐད་རྒྱག་ནི་མི། ཁོང་ཚོ་དངུལ་སྤྲད་དགོས་རེད་སྐད་རྒྱག་མ་རེད། རེད་བ་ཡ། ཨ་ཙི་ད་རྩོད་མ་རྒྱག་ཁོང་ཚོ་ད་སྤུ་གུའི་ལས་ཀ་སི་ཅི་ད་ཕ། དངོས་གནས། དེ་ནས་འཇོག་མ་སོང་ནས་ལིའུ་ལེན་ཞབས་ཕྱི་འདྲ་གོ་ཡོད་ན་ཨ་ན། ང་ཚོ་དྲ་རྒྱའི་ཐོག་ཚོ་ད་བསམ་བློ་བཏང་བྱས་བལྟས་ཚེ་བརླག་རོགས་བྱས། དངོས་གནས་སུ་ཡོད། དོན་དུ་དྲ་རྒྱའི་དོན་དུ་ལིའུ་ལེན་གུ་རུ་འདྲ་གོ་ཡོད་ན་ཨ་ན་ང་ཚོ་འདི་བྱས་རོགས་དགོང་དག་བྲེལ་པོ་བྱས། ཕར་ཚུར་རྒྱག་གི་རྒྱབ་ད་ཡག་ཡོང་ཟེར་བྱས་ཉན་ཅན་ལིའུ་ལེན་བལྟས་ཚེ་ཐོག་འགྲོ་གི་རེད། དངོས་གནས། བྲེལ་པོ་ཅིག་ད་ཡག་འོ་རེད། དེ་ལས་ཁ་ཐུག་སྐོར་བྲེལ་པོ་བྱས་ཕར་ཚུར་ལས་མེད་བྱས། ཡག་ཡོད་མ་རེད་པས། ཅོ་བྲོས་པ་རེད་ཉན་འདུག་བསྟན། འོ་ད་ཅི་གེ། རེད་པ། དེ་ན་ཕར་ཚུར་ཀུ་རེ་རྒྱོབ་ལིའུ་ལེན་ཞབས་ཕྱི་འདྲ་ལག་ཐུག་མ་རེད། ཁ་ཐུག་བྲེལ་པོ་ཅིག་ད་ཅོ་བྲོས་པ་ཨིན། ཆོ་ག་ར་ར་དེ་ཨིན་ཕར་ཚུར་དེ་དེ་གར་ས། རྒྱར་གི་ནང་ཉན་སྐད་ཆ་འདྲ་བཤད་ཅིང་། གཞས་གཏོང་ཉན་མི་ཁོང་ཚོ་ཡག་པོ་ཏོ་ཚོ་མི་ཡག་པོ་རང་རེད་ཨིན། རེད་པ་ཡང་། ཕར་ལས་གས་ཟིག་མི་འདུག་ཚུར་ལས་གས་ཟིག་མི་འདུག་ད་ག་རེ་ཚོས་དེ་ལས་རེད་ཨིན། མི་གས་ཅི་ཅི་ཟེར་ཏེ་བཞུགས་དེ་ཁོ་ན་ཚོས་བཞུགས་གུའི་གཞས་གཏོང་ཉན་ད། དུ་བ་ཆུང་ཆུང་དེ་འདྲ་ཟིག་རུ་བ་དོ་ཚོས་ནམ་ས་ཁ་ལ་ཉན་ཅེ་ནམ་ས་གོང་གོ་སྐྱོ་ཅི་ཅི་མ། མི་ཕི་བཤད་ཉན་པའི་ཆུར་ཆོམ་ཆེན་ཆོམ་ཉན་ཡིན་པས། ཧ་ཙི་ཀྱེ། ཕ་ཐ་ལི། ཧ་ཧ། ད་ཡང་རྟགས་གསལ་འདུག་ག་ང་རང་ཚོའི་གླུ་པ་ཉི་མ་ཚེ་རིང་གི་རྟགས་གསལ་ཤག་ཡང་ཁ་སང་ང་རང་ཚོའི་གཞིས་ཀ་རྩེ་ཕང་གི་འུ་དེ་གང་ཡ་ཝང་ཧུང་དེ་ག་དེ་སྐྱག་པ་ཤོར་ཤོར་ཅིག་བཟོ་དུས་ཙམ་པ་ཆ་ཚང་ལ་སྙིང་ནུ་སྟོད་ལ་ན་བྱས་པའི་སྨན་ཁང་ལྟར་ཉལ་ཁྲི་ལྟར་ཨ་ཡོད་བསམ་བསམ་རེད་འདུག་ག་ཆ་ཚང་ལ་དཔེ་ཁྲག་རྒྱས་ཡོང་བྱས་ད་དཔེ་དེང་སང་དཔེ་དྲ་བའི་སྒང་ལ་ཡ་འདྲ་མ་འདྲ་བཤད་ཉན་འདུག་ཁ་ཤས་ལིའུ་ལང་ཚང་བྱེད་ཉན་འདྲ་རེད་ལ། ཡང་ཁ་ཤས་དངོས་གནས་དྲང་གནས་ཅིག་ཤེས་ཀྱི་ཡོད་མདོག་མདོག་བྱེད་ཉན་འདྲ་ཡོད་རེད། ཁ་སང་དངོས་གནས་དྲང་གནས་ཅན་བི་སེ་རང་རྒྱལ་པོར་ལྟར། དེ་དུས་ཙམ་པ་ཤོར་ན་ཤོར་སི་ཁས་ལེན་ན་ད་ག་རེད་བ་ལ། ཡང་ཝང་ཧུང་གིས་ཅིག་བྱེད་ཀྱི་ཡོད་ནད་པ་ཡ་དངུལ་ཡིན་ན་ཅིག་སློང་གི་ཡོད་སི། དངུལ་ཨ་ནི་བརྒྱ་ཆ་ཕྱེད་ཀྱི་ཁྱོད་ཚོས་ཟས་བྱ་ཕ་གི་ནང་བླུག་གོ་རེད་བ། ཨ་ནི་ཆ་ཚང་ལ་བ་ཧ་གོ་གོ་རེད་བ། གལ་སྲིད་ཁྱོད་རང་ཚོ་ཐག་ཁྱོན་ནས་ཆོད་ཀྱི་མི་འདུག་ན་ང་རང་ཚོ་ཉིན་གཅིག་རྐང་སང་ལྷད་མེད་སྒང་ལ་ཡ་བི་སེ་ག་འདྲས་རྒྱབ་ནས་འགྲིག་གི་རེད་ལ། ཨ་ནི་ཁྱེད་རང་ནང་པ་ཁར་ཐུག་གུར་ང་བཙལ་ག་ཤོག་བི་སེ་རྒྱབ་ཏུ་ད་ག་རེད། ཤེས་རང་བི་སེ་ཟེར་མེད་པས། ད་ཁ་སང་དངོས་གནས་བྱས་ན་བི་སེ་རང་རྒྱབ་བྱས་ང་རང་ཚོ་གླུ་པ་ཉི་མ་ཚེ་རིང་གི་རྟགས་གསལ་བར་བ་ཆ་ཚང་ལོག་བས་སྙིང་རླུང་སྟོད་ལངས་བྱས་འདྲ་མ་འདྲ་བྱས་ཤག་གལ་སྲིད་ཁྱེད་རང་རྣམ་པ་མ་འདོད་འདྲ་ཡོད་པ་ཡིན་ན་ཁར་ཐུག་གུར་ཨ་ནི་ང་རང་ཚོ་རྐང་སང་ལྷད་མེད་ལ་ཡ་བི་སེ་རྒྱབ་ན་འགྲིག་གི་རེད། ཐུགས་རྗེ་ཆེ། Thanks for watching.